ད་འདི་ནས་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ཡི་སྐོར་ལ་ཡང་དོགས་པ་ནི་ཅིག་བྱས་པ་ཡིན་ན། འདིའི་སྐོར་སུ་གསེར་ཕྲེང་ཁོ་རང་ནང་དུ་ཡང་ཐད་ཀར་ལ་ཡང་གསལ་བྱེད་ཀྱི་མི་འདུག་སྟེ། ད་ཡིན་ན་ཡང་སྔ་རབས་པའི་གི་ཡང་ང་ཚོ་ཡོངས་གྲུབ་དང་གསེར་11དང་ཡོངས་གསལ་17བཤད་ཡ་ཆོག་འོ་དེ་ཚོ་མ་པང་རེ་བྱས་ཏེ་ཅི་བཤད། ཨ་ནི་བཤད་བྱ་རྩོད་ཡུལ་མདོ་འཕྲོས་དོན་འགྲེལ་པ་དེ་གང་ལ་ཡང་ཤིང་རྟ་སྲོལ་འབྱེད་བྱེད་པའི་སྐོར་སུ་ཡང་རྗེ་བཙུན་དང་ཀླུ་སྒྲུབ་ཞབས་གཉིས་ཀྱིས་ཡང་ཤིང་རྟ་སྲོལ་དེ་འབྱེད་ཚར་བ་བྱས། ད་དེའི་ནང་ནས་རྗེ་བཙུན་བྱམས་པ་མགོན་པོ་གིས་ཡང་ཨ་ནི། སྦས་དོན་མངོན་རྟོགས་ལམ་གྱི་རིམ་པ་དེ་མངོན་རྟོགས་རྒྱན་པ་བཀྲལ་བ་ཚང་མ་ལ་མངོན་རྟོགས་རྒྱན་གྱིས་བཤད་པར་བྱ་བའི་གི་མདོ་དེ་ག་རེ་རེད་གསུངས་དུས། ད་ཤེར་ཕྱིན་གྱི་མདོ་དེ་རེད་གསུངས་ར། ད་ཤེར་ཕྱིན་གྱི་མདོ་དེ་ལ་ཡང་བཤད་བྱ་རྩོད་ཡུལ་མདོ་དེ་ཡང་ག་ཚོད་བཞག་དགོས་ཀྱི་རེད། བཤད་བྱ་དེ་ལ་ག་ཚོད་ཡོད་རེད་གསུངས་དུས། ད་འདི་པང་རིམ་བྱས་ན་བཤད་བྱ་རྩོད་ཡུལ་མདོ་དེ་འཕྲོས་དོན་འགྲེལ་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་ད་ང་ཚོ་བཤད་བྱ་རྩོད་ཡུལ་མདོ་ཟེར་ཡ་དེ་ཡང་དོན་ག་འདྲ་ཅིག་བཞག་དགོས་ཀྱི་རེད། ཨ་ནི་རྩོད་ཡུལ་མདོ་གི་དབྱེ་བ་དེ་ལ་ག་ཚོད་ཡོད་རེད་ཟེར་དེ་འདྲི་དགོས་ཀྱི་རེད། ད་དང་པོ་དོན་འདི་དེ་ན་རྒྱན་འདིས་བསྟན་པའི་མངོན་རྟོགས་ཀྱི་རིམ་པ་རྣམས་དང་སྦྱར་རུང་དུ་ཡོད་པའི་མདོ་རྣམས་ནི་འདི་ཡི་རྩོད་ཡུལ་མདོ་ཡིན་ལ་ཟེར། ད་ནམ་རྒྱུན་ཡོངས་གྲགས་ལ་དེ་བཞག་རེད་དགོས་འདུག་དེ་གཅིག་བྱས། ད་གཉིས་པ་དེ་མཚན་གཞི་དེ་རེད། མཚན་གཞི་ནང་ལ་ཡང་དེ་ལྟར་མདོ་དང་ཞེས་པའི་འགྲེལ་པ་12དང་བསྟུན་ན་འདི་ཡི་རྩོད་ཡུལ་མདོ་ལ་བཞིའམ་ལྔ་རུ་གསལ་ལོ་ཟེར་ནས་ནི་བཞི་བཞག་ཡ་གཅིག་དང་བསྡུས་པ་དེ་ལེའུ་ལོགས་སུ་བཤད་པ་ཡིན་ན་ལྔ། འོ་དེ་བཞག་པ་རེད་བ་རེད། ད་མཚན་གཞི་དང་པོ་སོ་སོ་ངེས་དགོས་ཀྱི་རེད་བ། བཞི་བཞག་ཡོང་དུས་ང་ཚོ་ཡ་རྨོངས་དང་ཨ་ནི་ཉི་ཁྲི་དང་ཁྲི་བརྒྱད་སྟོང་པ་དང་བརྒྱད་སྟོང་པ། འོ་དེ་གས་བཞག་དགོས་ཡོད་ས་རེད། ཨ་ནི་བསྡུས་པ་དེ་ལེའུ་ལོགས་སུ་བཤད་པ་ཡིན་ན་ལྔ། འོ་དེ་བྱས། ད་དང་པོ་ང་ཚོ་མཚན་གཞི་ལ་རྟགས་གསལ་ཅིག་བཏང་ཡོད་རེད། ཨ་ནི་མཚན་ཉིད་ལ་རྟགས་གསལ་ཅིག་བཏང་བྱས་དོན་དེ་ལ་ར། ད་དང་པོ་མཚན་གཞི་ལ་བཏང་བ་ཚང་མ་ལ་ཡ་དང་པོ་གྲངས་མང་ཡོད་རྟགས་གསལ་ཅིག་བཏང་བ་ཡིན་ན། རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ལ་ཡ་བཞིའམ་ལྔ་ཡོད་པར་ཐལ། འདོད་སེམས་མེད་པར་ཐལ། གསུམ་ལས་ལྷག་པ་མེད་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་གསུམ་ལས་ལྷག་པ་མེད་པར་ཐལ། ཡོངས་ཀྱི་འགྲེལ་དུས་སུ་དུ་གྲངས་ངེས་པའི་ཕྱིར། རྟགས་མ་གྲུབ་ཟེར་ན་དང་པོ་ང་ཚོ་འགྲེལ་པ་དེ་ཚོའི་ནང་ལ་ཡ་རྒྱུ་ཡོངས་རྣམ་པ་གསུམ་ཆར་ལས་ཀྱང་། རྒྱུ་ཡོངས་རྣམ་པ་གསུམ་ཆར་ལས་ཀྱང་ཟེར་ད་གསུམ་མ་གཏོགས་བཞག་ཡོད་མ་རེད། ཨ་རེད། དེ་གཅིག་རེད། གཉིས་ནས་ཡང་ཀུན་གྱི་རྒྱན་དུ་འགྱུར་བ་ནི་ཞེས་པའི་སྐབས་སུ་ཀུན་གྱི་རྒྱན་ཞེས་པའི་རྒྱན་དེ་ཡུམ་གསུམ་པོ་ཀུན་གྱི་རྒྱན་དུ་འགྱུར་ཟེར་རྣམ་བཤད་རྟེན་འབྲེལ་པ་ར་རེད། རྟེན་འབྲེལ་པ་ཚང་མ་ལ་རྣམ་བཤད་ལུང་དེ་ཚོ་དྲངས་ནས་ཅིག་བཏང་ཡོད་རེད་ར། ཡུམ་གསུམ་པོ་ཀུན་གྱི་རྒྱན་དུ་འགྱུར་གསུངས་མ་གཏོགས་ཡུམ་བཞི་པོ་ཀུན་གྱི་རྒྱན་དུ་འགྱུར་གསུངས་ཡོད་མ་རེད། ཨ་རེད། ཡུམ་གསུམ་པོ་ཀུན་གྱི་རྒྱན་དུ་འགྱུར་གསུངས། ཡུམ་གསུམ་པོ་དུ་གསུངས་མི་འདུག་ཟེར་གཅིག་རེད། ད་ནམ་རྒྱུན་ཡོངས་གྲགས་ང་ཚོས་ལབ་བསྡད་ཡ་དེ་ལ་ལ་ལས་དོན་གཞན་ལས་ཚེ་གཞན་ལས་རྣམ་གྲངས་མི་འགལ་ཏེ། མཁས་པ་རྣམས་ཀྱང་ཡུམ་ཀུན་ལ་དོན་མཐུན་དེ་ཙམ་ཤེས་པར་བྱ་ཟེར་ཏེ་རྒྱས་འབྲིང་བསྡུས་གསུམ་པོ་དུ་གསུངས་ཡོད་མ་རེད། འོ་དེ་ཚོ་ལུང་དྲངས་ན་ཡང་གསུམ་པོ་དུ་མི་འདུག་བཞི་བཞག་ན་འགྲིག་གི་མི་འདུག་ཟེར་ན་མཚན་གཞི་ལ་རྟགས་གསལ་གཅིག་དེ་དེ་རེད་ར། གྲངས་མང་འགྲོ་གི་འདུག་ཟེར་ཏེ། ད་གྲངས་ཉུང་བ་གི་རྟགས་གསལ་བཏང་པ་ཡིན་ན། ད་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་དེ་ལ་ཡ་ད་བཞི་ཡོད་ཟེར་གི་ར། ད་བཞི་ཡོད་པར་ཐལ། བཞིའམ་ལྔ་ཡོད་པར་ཐལ། འདོད་སེམས་མེད་པར་ཐལ། དེ་ལས་དེ་གྲངས་མ་ངེས་པར་ཐལ། དེ་ལས་ལྷག་པ་ཡོད་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡོད་པར་ཐལ། ཕྱི་རོལ་གྲུབ་པ་དེ་ནི་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་ཕྱི་རོལ་གྲུབ་པ་ཆོས་ཅན། རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ཡོད་པར་ཐལ། ཡིན་པར་ཐལ། ཨ་ནི་དེ་ཡིས་བསྟན་པའི་མངོན་རྟོགས་རྒྱན་གྱིས་བསྟན་པའི་མངོན་རྟོགས་ཀྱི་རིམ་པ་རྣམས་དང་སྦྱར་རུང་དུ་ཡོད་པའི་མདོ་ཡིན་པའི་ཕྱིར་རོ། ད་ཁྱབ་པ་མ་ཞུགས་ཟེར་ན་དེའི་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་གི་དོན་བཞག་ཚར་བ། ད་རྟགས་མ་གྲུབ་ཟེར་བ་ཡིན་ན་ཡ་ཕྱི་རོལ་གྲུབ་པ་ཆོས་ཅན། ཤེར་ཕྱིན་གྱི་མདོ་མ་ཡིན་པར་ཐལ། ཅིའི་ཕྱིར་ཟེར་གི་ར། ཤེར་ཕྱིན་གྱི་མདོ་ཡིན་ཟེར་ན་ཤེར་ཕྱིན་གྱིས་ཐེག་པ་ཆེན་པོའི་མངོན་རྟོགས་ཀྱི་ལམ་གྱི་རིམ་པ་བསྟན་པར་ཐལ། འདོད་ཟེར་ན་མངོན་རྟོགས་ཀྱི་ལམ་གྱི་རིམ་པ་དེ་མངོན་རྟོགས་རྒྱན་དང་སྦྱར་རུང་བར་ཐལ། སྦྱར་རུང་དུ་ཡོད་པའི་མདོ་ཡིན་པར་ཐལ། སྦྱར་མ་རུང་ཟེར་ན་ག་རེ་སྦྱར་མ་རུང་། ད་དེ་ནང་ལ་ལམ་འབྲས་ལམ་ལྔ་གསུམ་15བསྟན་ན་འདྲ། ཐེག་པ་ཆེན་པོ་ལམ་ལྔ་བསྟན་ན་འདྲ། གཞི་ལམ་འབྲས་གསུམ་ག་རེ་བསྟན་པ་ཡིན་ན་མངོན་རྟོགས་རྒྱན་དང་སྦྱར་མ་རུང་བ་དེ་ག་རེ་ཡིན་བཤད་ཤོག་ཟེར། དེ་བཤད་དགོས་ཀྱི་ར་རེད། ད་དེ་ཕལ་ཆེར་སྦྱར་རུང་རྒྱུ་རུ་མ་གཏོགས་པའི་འགྲིག་མི་འདུག་ད། ད་སྦྱར་རུང་ཟེར་ན་བཤད་བྱ་རྩོད་ཡུལ་མདོ་ཆགས་འགྲོ་གི་འདུག་ད་ཕྱི་རོལ་གྲུབ་པ་ཟེར་ཡ་ཅིག་ཡོད་མ་རེད་ཟེར་བ་ཡིན་ན། ད་ང་ཚོ་རྗེ་བཙུན་ཐམས་ཅད་མཁྱེན་པའི་གི་བསྡུས་དོན་རིན་ཆེན་ཕྲེང་བ་ནང་ལ་ཡ་རྒྱས་འབྲིང་བསྡུས་གསུམ་དེ་ལ་རྒྱས་པ་དེ་ལ་ཡ་རྒྱས་འབྲིང་བསྡུས་གསུམ། འབྲིང་བ་དེ་ལ་རྒྱས་འབྲིང་བསྡུས་གསུམ། བསྡུས་པ་དེ་ལ་རྒྱས་འབྲིང་བསྡུས་གསུམ་གསུམ་བགོ་བཞག་ཡོད་རེད། དེ་ནང་ལ་ཡང་འབྲིང་བཞག་པ་དེ་འབྲིང་གི་རྒྱས་པ་དེ་ལ་ཉི་ཁྲི་དང་། འབྲིང་གི་འབྲིང་དེ་ལ་ཁྲི་བརྒྱད་སྟོང་པ་དང་། འབྲིང་གི་བསྡུས་པ་དེ་ལ་ཕྱི་རོལ་གྲུབ་པ་བཞག་ཡོད་རེད། ད་དེ་བྱས་ཚང་མ་ལ་ཕྱི་རོལ་གྲུབ་པ་དེ་ཆགས་འགྲོ་གི་འདུག་ཟེར་ནས་དེ་གཅིག་རེད། ད་འདི་ནང་ལ་ཡང་རྒྱས་པ་དེ་ནང་ལ་ཡང་བམ་པོ་500པ་དང་བམ་པོ་400པ་དང་གཞུང་མང་པ། འོ་དེ་ཚོ་ཡོད་རེད། དེ་ནང་ལ་བམ་པོ་500པ་དང་བམ་པོ་400པ་དེ་ཚོ་ཤེར་ཕྱིན་གྱི་མདོ་རེད་བ། ད་འོ་དེ་ཚོ་ཆོས་ཅན། རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ཡིན་པར་ཐལ། རྒྱན་འདི་ཡིས་བསྟན་པའི་མངོན་རྟོགས་ཀྱི་རིམ་པ་རྣམས་དང་སྦྱར་རུང་ཡོད་ཕྱིར་རོ། ད་སྦྱར་མ་རུང་ཟེར་ན་ད་མངོན་རྟོགས་ཀྱི་ལམ་གྱི་རིམ་པ་བསྟན་ཡ་དེ་སྦྱར་མ་རུང་བ་དེ་ག་རེ་བྱ་ག་རེ་སྦྱར་མ་རུང་ཟེར་བ། འོ་དེ་ཚོ་གཅིག་བང་རིམ་བྱས་ནས་བཏང་བ་ཡིན་ན། ད་དེ་ཚོ་ཚང་མ་དེ་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ཡིན་ཟེར་ན། རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ལ་བཞིའམ་ལྔ་རུ་གསལ་ལོ་ཟེར་དེ་སྒང་ལ་ད་དྲུག་དང་བདུན་གསལ་ལོ་ཟེར་ནས་ད་མང་པོ་ལོག་གི་ཆགས་ཀྱི་འདུག་ཨ་རེད། འོ་དེ་འདྲས་ཅིག་ཅིག་རེད། འོ་དེ་ཅིག་འདྲ་ཟེར་བསམ་ན་ཅི་འདུག་ད་གཞན་པ་ཅིག་ཚིག་ནང་གི་རྟགས་གསལ་ག་རེ་བཏང་ཡ་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོ་ད་བཤད་བྱ་རྩོད་ཡུལ་མདོ་གི་ཡ་དོན་དེ་བཤད་ཚར་དུས་ཤེར་ཕྱིན་གྱི་མདོ་ཆོས་ཅན་ཟེར་རྟགས་གསལ་ཅིག་བཏང་ཡོད་རེད་ར། ཤེར་ཕྱིན་གྱི་མདོ་ཆོས་ཅན། རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་ཡིན་པར་ཐལ། ཡིན་པར་ཐལ། རྒྱན་འདིས་བསྟན་པའི་མངོན་རྟོགས་ཀྱི་རིམ་པ་རྣམས་དང་སྦྱར་རུང་དུ་ཡོད་པའི་མདོ་ཡིན་པའི་ཕྱིར་རོ་ཟེར་ནས། འོ་དེ་འདྲས་ཅིག་བཏང་ཡོད། དེ་པཎ་ཆེན་བསོད་ནམས་གྲགས་པའི་གི་ད་ལྟ་མཐའ་དཔྱོད་ནང་ལ་བཀག་ཡོད་རེད་ཨ་རེད། ག་རེ་ཟེར། ཤེར་ཕྱིན་གྱི་མདོ་དེ་མངོན་རྟོགས་རྒྱན་གྱིས་ཡང་དག་པར་བཤད་ཟེར་བ་མི་འཐད་དེ། དེ་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་མ་ཡིན་པའི་ཕྱིར་རོ་ཟེར་ནས་རྟགས་དེ་བཀོད་བཞག་ཡོད་རེད། དེ་ལ་ནམ་རྒྱུན་རྟགས་གསལ་བཏང་དུས་ག་རེ། ང་ཚོ་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་མ་ཡིན་ན་མངོན་རྟོགས་རྒྱན་གྱིས་ཡང་དག་པར་མ་བཤད་པས་ཁྱབ་པར་ཐལ། ཁྱོད་ནི་ཕྱི་རོལ་གྲུབ་པ་དེ་ཡང་དག་པར་མ་བཤད་པར་ཐལ་ཟེར་ནས། འོ་ད་དེ་ཚོ་དེ་ཚིག་ནང་གི་རེད། ཡིན་ན་ཡང་དོན་ཐོག་ལ་ཡང་ད་ལྟ་རྟགས་གསལ། མཚན་ཉིད་ཟེར་ན་འདྲ། ད་ལྟ་བཤད་བྱ་རྩོད་ཡུལ་མདོ་གི་དོན་ཁོ་ན་ལ་ཡང་རྟགས་གསལ་ཅིག་བཏང་། ཨ་ནི་རྒྱན་གྱི་བཤད་བྱ་རྩོད་ཡུལ་མདོ་གི་ཡ་མཚན་གཞི་དེ་ལ་ཡང་གྲངས་མང་ཡོད་རྟགས་གསལ་ཅིག་དང་གྲངས་ཉུང་ཡོད་རྟགས་གསལ་ཅིག་འོ་ད་དེ་འདྲའི་ནང་ཅིག་བཏང་ན་འགྲིག་མི་འགྲོ་སོང་ཙང་ན་ཅིག་ད་གཞན་པ་གས་དྲན་གི་མི་འདུག་འོ་ལགས་སོ།